2016ལོའི་ཨ་རིའི་ཆབ་སྲིད་ཀྱི་འོས་བསྡུ་ལ་ཨུ་རུ་སུའི་ཐེ་གཏོགས་དང་འབྲེལ་བའི་དོགས་གནད་ཁག་ལ་ཞིབ་དཔྱོད་ཞིག་སྲིད་འཛིན་སོགས་ཀྱི་སྐུ་དབང་གི་གནོན་ཤུགས་མེད་པའི་ངང་ལ་གནང་དོན་གྱི་སླད་དུ། 2017གྱི་ཕྱི་ཟླ་ལྔ་པར་ཁྲིམས་དོན་གྱི་གཞུང་ཞབས་སྐུ་ཞབས་རོ་བོར་མུ་ལར་ཞུ་བ་དམིགས་བསལ་ཞིབ་དཔྱོད་པར་བསྐོས་གནང་ཡོད་པ་དང་། སྐུ་ཞབས་མུ་ལར་གྱི་ཆེད་ལས་མི་སྣ་ཁྱུ་གཅིག་དང་ལྷན་དུ་འདས་པའི་ལོ་གཉིས་པོའི་རིང་ལ་ཞིབ་དཔྱོད་གནང་པའི་སྙན་ཐོ་དེ། གཟའ་འཁོར་ལྔའི་གོང་དུ་ཨ་རིའི་ཁྲིམས་གཅོད་ལྷན་ཁང་གི་དབུ་འཛིན་ཝི་ལི་ཡམ་བྷར་ལ་ཕུལ་ཡོད་པ་དང་། ཤོག་གྲངས་400ལྷག་གི་སྙན་ཐོ་དེ་ལ་སྐུ་ཞབས་བྷར་གྱི་མཐའ་འདོམས་ཚུལ་ལ་ཤོག་གྲངས་བཞི་ཞིག་ཡོངས་བསྒྲགས་གནང་སྟེ། སྲིད་འཛིན་ཁྲམ་ནག་མེད་ཡིན་པ་གསུངས་དུས་སྐུ་ཞབས་བྷར་ཨ་རིའི་ཁྲིམས་གཅོད་ལྷན་ཁང་གི་དབུ་འཛིན་ལ་འདེམས་བསྐོ་གནང་མཁན་ནི་སྲིད་འཛིན་ཁྲམ་ཡིན་པ་སོགས་ལ་བརྟེན་ནས། སྐྱོན་བརྗོད་བྱུང་བ་མ་ཚད་སྐུ་ཞབས་མུ་ལར་གྱི་སྙན་ཐོ་ཡོངས་བསྒྲགས་གནང་དགོས་པ་ཞིག་གྲོས་ཚོགས་སོགས་ནས་དགོས་འདུན་བྱུང་ཡོད་པ་རེད། སྙན་ཐོ་དེའི་ནང་གི་གསང་རྒྱ་མུ་མཐུད་དགོས་པའི་གནད་དོན་ཁག་ཅིག་མ་བཏོན་པའི་ངང་ལ་སྙན་ཐོ་ཡོངས་རྫོགས་ཁ་ས་ཡོངས་བསྒྲགས་གནང་པ་དང་། ཤོག་གྲངས་400ལྷག་གི་སྙན་ཐོ་དེའི་ནང་དུ་གསལ་ཆ་ཐོན་པ་ནི། 2016ལོའི་ཨ་རིའི་ཆབ་སྲིད་ཀྱི་འོས་བསྡུ་ལ་ཨུ་རུ་སུའི་གཞུང་གིས་ཐེ་གཏོགས་བྱས་ཡོད་པ་ནི་ངེས་གཏན་ཡིན་པ་དང་། འོས་བསྡུ་དེ་སྲིད་འཛིན་ཁྲམ་ལ་ཐོབ་པ་ཞིག་ཨུ་རུ་སུའི་བཀོད་འདོམས་གཙོ་བོ་གཉིས་ཀྱིས་ཐབས་ཤེས་བྱས་ཡོད་པ་དང་། གཅིག་ནི་དྲ་རྒྱ་བེད་སྤྱོད་བཏང་པ་དང་། གཉིས་པར་སྐུ་ཞབས་ཁྲམ་གྱི་དོ་ཟླ་བ་མང་གཙོ་ཚོགས་པའི་ཨ་རིའི་སྲིད་འཛིན་གྱི་འོས་མི་ལྕམ་ཧི་ལ་རི་ཁླིན་ཊོན་འབྲེལ་ཡོད་ཀྱི་ཡིག་ཆ་སོགས་དྲ་ལམ་བརྒྱུད་དེ་ཇག་བཅོམ་བྱས་ནས་མཚན་སྨད་སྤེལ་བའི་ངང་ལ་བྱུང་ཡོད་པ་ཞིག་གསལ་ཆ་བྱུང་འདུག་ཞིབ་དཔྱོད་ཀྱི་སྐབས་སུ་སྐུ་ཞབས་ཁྲམ་གྱི་འབྲེལ་ཡོད་མི་སྣ་རིམ་པས་ཁྲིམས་དང་འགལ་བའི་ཉེས་སྤྱོད་ངོས་ལེན་བྱས་པ་སོགས་བྱུང་ཡོད་ཀྱང་། སྐུ་ཞབས་ཁྲམ་གྱི་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་བྱེད་གང་གིས་ཀྱང་འོས་བསྡུ་སྐུ་ཞབས་ཁྲམ་ལ་ཐོབ་དོན་གྱི་སླད་དུ་ཧ་གོ་བཞིན་དུ་ཨུ་རུ་སུའི་གཞུང་ཞབས་དང་ཁ་མཐུན་བྱས་མེད་པ་གསལ་བ་དང་། ཐོག་མར་སྲིད་འཛིན་ཁྲམ་གྱིས་ཐུགས་འཚབ་གནང་སྟེ། སྐུ་ཞབས་མུ་ལར་གྱིས་དབུ་ཁྲིད་པའི་ཞིབ་དཔྱོད་མེད་པ་བཟོ་ཐབས་གནང་པ་དང་ཞིབ་དཔྱོད་ཆུད་པའི་གེགས་དང་བར་ཆད་གནང་ཐབས་ཀྱི་འབད་བརྩོན་རིམ་པ་ཞིག་སྙན་ཐོའི་ནང་དུ་ལུང་འདྲེན་གནང་འདུག་ཀྱང་། ཞིབ་དཔྱོད་དེ་ཚོ་མེད་པ་བཟོ་དོན་སོགས་ཀྱི་སླད་དུ་སྐུ་ཞབས་ཁྲམ་གྱིས་ཨ་རིའི་ཁྲིམས་དང་འགལ་བའི་བྱ་གཞག་གནང་མིན་གྱི་རྩོད་གླེང་དེའི་ཐད་ལ། ཁྲིམས་དང་འགལ་བ་དེ་འདྲ་བྱ་བ་དང་ཀུན་སློང་གང་ཐད་ནས་གནང་ཡོད་པ་ཞིག་སྐུ་ཞབས་མུ་ལར་གྱི་ཞིབ་དཔྱོད་ནས་ར་སྤྲོད་ཐུབ་ཀྱི་མེད་པ་མཐའ་འདོམས་བསྐྱོན་འདུག་འོན་ཏེ་ངེས་གཏན་ལ་གཙང་ཐག་བཅད་མ་ཐུབ་པ་དང་། གནད་དོན་དེ་ཚོ་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱིས་ཐག་གཅོད་གནང་རྒྱུ་ཡིན་པ་སོགས་བཀོད་གནང་ཡོད་ཀྱང་། ཨ་རིའི་ཁྲིམས་གཅོད་ལྷན་ཁང་གི་དབུ་འཛིན་བྷར་གྱིས་སྲིད་འཛིན་ཁྲམ་གྱིས་ཨ་རིའི་ཁྲིམས་དོན་ལ་གེགས་དང་བར་གཅོད་གནང་པའི་ཉེས་སྐྱོན་མེད་པ་ཁ་ས་བསྐྱར་ནན་གནང་ཡོད་པ་རེད། ཁ་ས་སྙན་ཐོའི་གསལ་ཆ་ཡོངས་བསྒྲགས་གནང་རྒྱུའི་གོང་དུ་ཁྲིམས་གཅོད་ལྷན་ཁང་གི་དབུ་འཛིན་བྷར་གྱིས་གསར་འགོད་ཚོགས་འདུ་བསྐོངས་པ་དེ་ནི་སྲིད་འཛིན་ཁྲམ་ལ་ཉེས་སྐྱོན་མེད་པ་སྦས་དོན་ལ་གནང་པ་ཞིག་ཨ་རིའི་ཕྱོགས་འགལ་ཚོགས་པའི་སྐྱོན་བརྗོད་ཀྱི་ཁོངས་སུ་འདུག་གསར་འགོད་ཚོགས་འདུ་དེ་ཚར་མ་ཐག་ཞིག་ལ་གྲོས་ཚོགས་འོག་མའི་ཁྲིམས་དོན་ལྷན་ཚོགས་ཀྱི་སྐུ་ཞབས་མུ་ལར་སྐུ་ཉིད་རང་། གྲོས་ཚོགས་ཀྱི་ལྷན་ཚོགས་དེའི་སྐུ་མདུན་ལ་དངོས་ར་གསལ་སྤྲོད་ཞུ་དོན་ལ་ཕྱི་ཟླ་ལྔ་པའི་ཚེས་23གྱི་གུང་ཚོད་བཅར་དགོས་པ་གསལ་བསྒྲགས་གནང་སོང་། སྙན་ཐོ་དང་འབྲེལ་ཡོད་གནད་དོན་དང་ལས་དོན་སྐོར་ལ་ཨ་རིའི་ཁྲིམས་གཅོད་ལྷན་ཁང་གི་དབུ་འཛིན་བྷར་ནི་ལྔ་པའི་ཚེས་ཤར་ལ་གྲོས་ཚོགས་གོང་འོག་གི་དྲི་རྩད་ལ་བཀའ་ལན་གནང་བར་བཅར་གྱི་འདུག།